ཡ་ཚང་མ་ལ་ཡང་བསྐྱར་དུ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། Good morning ཡིན། ཚང་མ་བདེ་པོ་ཡིན་གྱི་རེད། ཨ་ལས་ད་ད་ལྟ་ང་དེ་ད་ད་རེས་དམངས་གཙོ་དུས་ཆེན་རེད་གི། དམངས་གཙོ་དུས་ཆེན་ད་གལ་ཆེན་པོ་དེ་རེད། འདི་ནང་བཞིན་གྱི་ཡང་ང་རང་གི་འདི་ནི་མ་ད་ལྟ་རྡ་རམ་ས་ལ་ཁྲོམ་ལ་དེ་ལས་ཀ་གལ་ཆེན་པོ་ཞིག་ཐོན་སོང་ཡ། ལས་ཀ་དེ་གལ་ཆེན་པོ་དེ་ག་རེ་ཡིན་མིན་འདི་ད་ལྟ་ཁྱེད་རང་ཚོ་ངེད་ཀྱི་ད་བི་ཌིའོ་དེ་ལྟ་གི་ལྟ་གི་བྱེད་ར་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། ད་རེས་ཁོ་དམངས་གཙོ་དུས་ཆེན་ལ་ཡི་གེ་ཡར་མ་འགྲོ་བ་བྱས། ཁོ་རྡ་རམ་ས་ལ་མར་ཁྲོམ་ཐོག་ལ་ག་རེ་རེ་བྱེད་དེ་ན་དྲན་ཡི་གེ་ལ། དེ་བཞིན་ད་ལྟ་ཁྱེད་རང་ཚོ་བི་ཌིའོ་ལྟ་གི་ལྟ་བྱེད་ད་ར་ཨ་ནི་ཁྱེད་རང་ཚོ་ཧ་གོ་གི་རེད། ང་ད་ལྟ་ཁྲོམ་ལ་ག་རེ་ལས་ཀ་བྱེད་དུ་སླེབས་ཡོད་མེད་ལ། ལས་ཀ་དེ་གལ་ཆེན་པོ་དཔེ་རེད། ཁ་སང་ནས་བི་ཌིའོ་གཟིགས་མོ་འདི་ཚར་གཅིག་གཉིས་ད་འདི་འདི་བཟོས་ས་ཡོད་ར། ད་ད་འདོད་ཀྱི་ང་ནི་འགོ་ཚུགས་ཡ་མི་འདུག་ད་འདི་དེ་ནི་ད་རིང་ང་འདི་ལས་ཀ་ཅིག་ལས་ཀ་ཐུང་ཐུང་ཅིག་ཐོན་ད་ད་དེ་སླེབས་ཡིན། ཁྱེད་རང་ཚོ་ལྟད་མོ་ལྟ་གི་ལྟ་བྱེད་ད་ཧ་གོ་གི་ར། ད་ལྟ་ང་དེ་ལ་སླེབས་བསྡད་ཡོད། བེ་ནར་ཟེར་ས་ལ་ཡ། ཨ་ནི་ང་ཚོ་དེ་ལ། ཁོ་རང་ཅི་ཐང་སློབ་གྲྭ་ཉི་མ་ཏི་སི་བི་ལོ་རྒྱ་བོད་སྐད་ཡག་པོ་རྒྱག་གི་འདུག་འདི་བཞིན་ང་དེ་ལ་ད་ལྟ་དེ་བེ་ནར་ཆེན་པོ་ཅིག་བཟོ་བ་སླེབས་ཡིན། ཁྱེད་རང་ལྟད་མོ་ལྟ་གི་ལྟ་བྱེད་ཁྱེད་རང་ཚོ་ཧ་གོ་འགྲོ་རེད། ཡ་ཚང་མ་ལ་འགྱོ་གོ་ནས་བཀྲ་ཤིས་བདེ་ལེགས། ད་ཁ་སང་ངེད་ཀྱི་ཤོད་ལ་ད་ལྟ་མེ་གེ་ང་ཚོ་དེ་བེ་ནར་བཟོ་ས་ལ་ང་ལས་ཀ་ཡོད་ལ་ས། ཨ་ནི་ད་རིང་གི་ཁོ་ཡ་སྐྱེས་སྐར་ལས་ས་བེ་ནར་དེ་བཟོས་ནས། ད་འདི་ལ་དུས་ཚོད་ཞུ་འགོར་ས་ཁོ་བེ་ནར་དེ་བཟོས་ལ། ཨ་ནི་གློག་མི་འདུག་ས་ཁོ་རང་མར་སྒྲོན་ས་དེ་ཅན་ཉི་མ་གསུམ་འགོར་སོང་། ད་ད་རིང་བེ་ནར་དེ་ཡར་སླེབས་སོང་། ད་དེ་བེ་ནར་དེ་ཡར་སླེབས་སོང་ར་ཡ། ཁྱེད་ཚོའི་དྲན་གྱི་རྒྱབ་ལ་བློ་བཟང་ག་རེ་ཁྱེར་ཤག་དྲན་དེ་ག་རེ་ཁྱེར་ཤག་དགེ་འདུན་གྱིས་ད། དགེ་འདུན་གྱིས་ད་ང་དེ། ཨོ་ཁ་སང་ངེད་ཀྱི་འདི་བཟོ་རྒྱུ་བྱོས་བེ་ནར་བཟོ་རྒྱུ་བྱོས་རེད། ད་འདི་བེ་ནར་འདི་ག་རེ་རེད་ལབ་ན་འདི་རེད་ག་རེ་ཟ། ང་ཚོ་མི་ད་ག་ལ་བར། ད་ང་ཚོ་རྡ་རམ་ས་ལ་དེ་ངེད་ཚོ་མི་མང་ཚོ་ལ་ཁ་སང་ནས་ངེད་ཀྱི་འདི་ངེད་ལ་ཡུ་ཊུབ་ཅིག་བཟོས་ས་རེད། དེ་འདྲའི་ཞུ་བ་རྒྱག་རེད་ནི་མ་བྱེད་རོགས་བྱེད། ཨ་ནི་སོ་སོ་གི་མ་བྱེད་པ་རེད་གཞན་པ་གི་བྱེད་ཀྱི་འདུག་ན་འདི་ལ་མ་བྱེད་རོགས་བྱེད་ལབ་ཅིག་ལབ་ཡ་ར་ཡ། ད་ད་ལྟ་འདི་འགོ་ཚུགས་ཀྱི་མི་འདུག་ག་ནས་གད་སྙིགས་རྟག་པར་གཡུག་གི་འདུག་ར། ད་ང་ད་ལྟ་འདི་ཅ་ལག་འདི་ལེན་ག་ལེན་པ་དེ། ད་ངས་འདི་ད་ལྟ་འདི་རེད་བེ་ནར་འདི་རེད་ར་ལས་ཀ་འདི་བྱས་ཡིན། ནི། ཁ་ལོ། ད་ལྟ་རོགས་པ་མེད་ར་ཉིན་གུང་ཁ་ལག་བཟོས་དུས་ཡ་ཁ་ལག་ད་བཟོས་ཟིན་ར་ཏག་ཏག་སྐོར་རྒྱ་གར་འདི་ཕོན་སླེབས་སོང་ང་འདི་བཟོས་ཟིན་ཡིན། འདི་ག་བ་བཞག་ག་ལ་ས་ངས་འདི། གང་ར་འདི་འགྲམ་དུ་རྒྱ་གར་དགོན་པ་བྱོས་རེད། འདི་ལ་བཞག་རོགས་བྱེད་ལན་པ། ཨ་ནི་ད་ལྟ་ང་འདི་ལས་ཀ་འདི་བྱེད་དུས་ག་ལ་ཨ་ནི། རོགས་པ་ནི་ཡོད་མ་ར་ཨ་ནི་བི་ཌིའོ་བཟོ་ཡ་འདི་རག་གི་མ་རེད་སུ་གཅིག་པོ་བྱེད་ཀྱི་ར་ཨ་ནི། ཁྱེད་ཚོ་ལྟ་གི་ལྟ་གི་བྱེད་ད་ར་ཨ་ནི་ག་རེ་བྱེད་ལས་ཀ་ག་རེ་བྱེད་འདི་ལྟ་ད་ར། ད་ང་རང་ཅག་འདིར་སླེབས་དུས་ཡང་འདི་གད་སྙིགས་གཡུག་ས་དེ་ཡ། ང་ཚོ་གླིང་སྐོར་འགྲོ་དུས་གད་སྙིགས་གཡུག་ས་དེ། ད་ང་ཚོ་མི་ལ་ནི་གི་གད་སྙིགས་གཡུག་འདུག་ཡ་ཞོགས་ཀས་ང་ཚོ་སླེབས་དུས་གད་སྙིགས་དེ་གཡུག་ཤེས་ད་དེ་ཅི་པར་ལ་ཁོ་ཚོ་གད་སྙིགས་མོ་ཊ་སླེབས་བྱས་ཡང་ཁོ་ཚོ་གཙང་མ་བཟོས་ཁྱེར་འགྲོ་འདུག་ཡ། ད་དེ་བཞིན་དེ། དེ་བོར་ཌི་དེ་བཟོས་ཡོད་རེད། གད་སྙིགས་མ་གཡུག་རོགས་བྱེད་ལ་འདྲ། ཨ་ནི་ང་ཚོ་ཡི་ཀེམ་ར་ཡི་གང་གར་བཞག་ཡ། ཀེམ་ར་ཡི་ངོ་ཅིག་ཡ་གར་བཞག་ཡོད་རེད། སི་སི་ཀེམ་ར། ཨ་ནི་ད་ལྟ་སྤྱི་བཏང་ནས་དེ། ཉི་མ་ཁ་ཤས་རྗེས་ལ་དེ་ཀེམ་ར་ག་རེ་རེད་དེ། དེ་ཆ་ཀ་བ་སི་ཏ། དེ་ལ་ང་ཚོ་ད་ལྟ་དེ་གསང་བ་ཀེམ་ར་བརྗོད་ར། དེ་དེ་ག་རེ་རེད། ཨ་ནི་ཁྱེད་རང་ཚོ་གད་སྙིགས་གཡུག་གི་ཡོད་ན། ཨ་ཁྱེད་རང་ཚོ་གཟབ་བྱེད་མ་ཤེས། ང་ཚོ་ངེད་ཀྱི་ཁ་སང་འགྲོ་སོང་བཏང་ནས་ཡི་གང་ལ་ཅིག་གར་ཡོད། ཨ་རྒྱ་གར་གཞུང་གི་དེ་ལ་ག་རེ་རེད་དོ་སི་སི་ཀེམ་ར། ཨ་ད་ལྟ་ངེད་ཀྱི་དེ་ཀེམ་ར་དེ་ག་རེ་ཡོད་ལ་ནི་ཁྱེད་རང་ཚོ་ཧ་གོ་གི་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་གད་སྙིགས་གཡུག་ཨ་འདི་འཇུ་ཨ་ནི་ཁོ་ཉེས་པ་ག་རེ་བཏང་གི་འདི་ངས་ཧ་གོ་མ་སོང་། ད་ད་ལྟ་དེ། ཨོ་ད་ང་དེ་ས་དོང་བྲུས་ཡིན། ང་རོགས་པ་ཉོས་མ་རེད། ཨ་ནི་ཀེམ་ར་བཟོས་རེད་མ་ར། ཨ་ནི་ས་དོང་བྲུས་བོར་ཌི་ཚང་མ་ག་ར་ཨ་ནི་དེ་ལྟ་ཆོག་རེད། ཨ་མ་གི། ས་དོང་། ས་དོང་དེ་བྲུས་ལེ་ར། དངོས་གནས་འོར་ཏེ་ཁ་ཅན་དེ། ཉི་མ་གད་སྙིགས་གཡུག་ས་ར་ཨ་མ་དེ་ན་རྡོ་མང་པོ་ཞིག་བླུགས་ད། རྡོ་ཡོར་ཐུར་པིས་དེ་ད། ཨི་གང་དེ་གང་ཅིག་པི་འདུག་ཟེར་ད། ཞེ་ན་ཚོགས་ད་པི་ཐུབ་མ་སོང་། དེ་རྡོ་ཞུ་ད། ད་དེ་གང་ད་པི་ར། ཡ་ད་ཨ་ནི་ཐ་མ་དེ། ང་རང་གིས་ད་ཁ་དེ་ས་དོང་དེ་བྲུས་ཨ་ནི་བོར་ཌི་དེ་གར་སེང་ར། ད་བོར་ཌི་དེ་ལ་ད་ལྟ་ང་རང་ཚོ་གི་ཞོགས་ཀས་གླིང་སྐོར་འགྲོ་མཁན་ང་རང་ཚོ་མི་དྲུག་བདུན་ཞིག་ཡོད་རེད། ཨ་ནི་ཚང་མ་སྒོར་མོ་100 200 སྒོར་མོ་100 200 འགྲོ་ང་ཚོ་ད་ཞལ་འདེབས་འགྲོ་དུས། ཨ་ནི་དེ་བྱས་ན་ང་ད་བོར་ཌི་དེ་བཟོས་ཡིན། ཨ་ནི་ད་ད་ལྟ་བོར་ཌི་དེ་བཟོས་སོང་ད་ང་ཚོ་མི་མང་གིས་ད་ངས་འདུག་བསམ་ཚུལ་ལ་ད་གད་སྙིགས་གཡུག་གི་མ་རེད་དྲན་གྱི་འདུག་ར་ཡང་། ཨ་ནི་ད་བོར་ཌི་དེ་འདྲ་གར་ཕྱིན་ད་ད་དེ་གད་སྙིགས་དེ་ཁོ་རང་ལ་ངེད་ཀྱིས་ད་ཡུ་ཊུབ་ཚར་གསུམ་བཟོས་ར། ད་ངེད་ཀྱི་བསམ་པ་ལ་ད་ང་ཚོ་རྡ་རམ་ས་ལ་མི་མང་ཚོ་གཡུག་ཉག་ཧོ་མ་རེད། ཨ་ནི་ངེད་ཀྱི་བོར་ཌི་དེ་གར་ས་ཡིན། ང་རང་ཚོ་རོགས་པ་མི་ལྔ་དྲུག་ཅིག་ཡོད། ང་ཚོ་སྒོར་མོ་100 200 100 200 ག་ཚོད་བསྡུས་ན་བསྡུས་བསྡུས། ཨ་ནི་ང་རང་མར་འགྲོ། ཨ་ནི་བོར་ཌི་དེ་བཟོས་ག་ཅེ་ང་གང་གི་དེ་གོ་ར། གཞན་པ་ཚང་མ་ཡར་མེག་ལོར་ར། ཨ་ནི་དེ་འགན་དེ་ངས་འཁྱེར་ཡིན། བོར་ཌི་བཟོ་ཡ་ད་ག་རེ་ཡ་ག་ཅི་ཡ། ཨ་ད་ལྟ་དེ་བོར་ཌི་དེ་གར་ས་ཡིན་དེ། དེ་དོ། དེ། ཨ་འདི་བོར་དེ་དེ་ག་རེ་ཡེ་ས་དོང་བྲུས་བྱས་ར། ཨ་ནི་དེ་བཟོས་ས་ཡིན། ད་ང་ཚོ་མི་མང་ལ་རྡ་རམ་ས་ལ་མི་མང་ཚོ་སོ་སོ་གི་གཡུག་གི་མེད་ནས་ཀྱི་ང་རང་ཚོ་བོད་པ་གཡུག་གི་ཡོད་ནི་རེད། རྒྱ་གར་གཡུག་གི་ཡོད་ནི་རེད། ཁུ་ཆི་གད་སྙིགས་མ་གཡུག་རོགས་བྱེད་ལབ། དེ་ལ་དྲི་མ་ཡང་ཡོད་འདུག་ད་ལྟ་ང་དེ་ལས་ཀ་བྱེད་དུས་ལ་ཨ་མ་དྲི་མ་གི་རྙོག་སོང་ད། འདི་བྱས་ད། ད་དེ་གཙང་སྦྲ་འཕྲོད་བསྟེན་ཞེ་དྲག་ཞེ་དྲག་བྱེད་ན་ནི་ལས་ཀ་དེ་བྱེད་མཁན་རག་གི་མ་རེད། རྒྱ་གར་ལ་པེ་ཤ་སྤྲད་ན་ཆོག་ཡོད་མ་རེད། རང་སོ་སོ་བྱེད་ན་ཡང་དགེ་བ་ཡིན་ན་ཡག་ག་ཡོད་ར། དེ་བྱས་ན་ང་རང་སོ་སོ་ལས་ཀ་བྱེད་བྱས་དེ་བྱེད་ཡིན། ང་རང་ཚོ་མི་མང་ལ་རྡ་རམ་ས་ལ་བསྡད་མཁན་མི་མང་རྣམ་པ་ཚོ་སྐུ་མཁྱེན། ད་འདི་ནི་མ་གད་སྙིགས་མ་གཡུག་རོགས་གྱིས། ཁ་སང་གད་སྙིགས་ར་ཁྱེད་ཚོ་གནས་ཚུལ་དེ་ཧ་གོ་ཡོད་རེད། སྤྲེའུ་གིས་ག་ཚོད་གནོད་སྐྱེལ་མི་དེ་ལམ་ཁ་བོར་བཀག་སོང་། ཨ་ནི་འོ་དེ་བསམ་བློ་བཏང་། ཁ་ལག་དེ་ཚོ་སྤྲེའུ་ལ་ཁ་ལག་སྤྲད་མ་བྱེད། ད་ད་ལྟ་སྤྲེའུ་སྟོབས་ན་འདི་འདུག་ད་འདི་ནི་མ་གླིང་སྐོར་འགྲོ་ཡ་ལ་མི་གཅིག་ཨ་མ་གཅིག་འགྲོ་འདི་འགྲོ་ཡ་ལ་ཞེད་ཀྱི་འདུག་འོ་དེ་བྱས་ད་དེ་ཨ་ནི་གད་སྙིགས་མ་གཡུག་རོགས་གྱིས། ཁྱེད་ཚོ་གད་སྙིགས་མ་གཡུག་ན་སྤྲེའུ་ག་ལེ་ག་ལེ་མེད་པ་ཆགས་འགྲོ་ར། འོ་དེ་བསམ་བློ་བཏང་རོགས་གྱིས། ཡ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ག་རང་ཡིན།